མཆོད་མཆོད་མཆོད། ལྷ་དཀོན་མཆོག་ས་མཆོད། ལྷ་དཀོན་མཆོག་ས་མཆོད། ཨོ་ལྷ་དཀོན་མཆོག་ས་མཆོད། ཨེ་མ་ཧོ། སངས་རྒྱས་བསྟན་པའི་མངའ་བདག་སེང་གདོང་མཆོག། མཚན་དཔེ་དཔལ་འབར་རྒྱལ་ཁྲི་དཔོན་ཁོག་གོ། ལུགས་མཐུན་དབང་རྒྱལ་འགྲོ་བའི་སྐྱབས་སྐྱབས་པ། རྒྱལ་བ་ཤེས་རབ་ཞལ་དུ་མཆོད་པ་འབུལ། རྗེ་མ་རབས་མེ་བཟའ་རིན་པོ་ཆེ། ཡེ་ཤེས་འོད་ཀྱི་སྤྱན་སྐྱབས་པའི། འཁོར་འདས་ཐམས་ཅད་ས་ལེ་གསལ། མཉམ་མེད་བླ་མ་ཁྱེད་ལ་མཆོད་པ་འབུལ། འཁོར་བ་འཁྲུལ་པའི་ལས་ངན་མེད་པར་མཛོད། ཨོ་སྐུ་ཡི་ངོ་མཚར་བླ་ཆེན་དྲན་པ་ཅན། གསང་བའི་ངོ་མཚར་ཚེ་དབང་རིག་འཛིན་ཅན། ཐུགས་ཀྱི་ངོ་མཚར་པདྨ་ཐོད་ཕྲེང་དང་། འཆི་མེད་ཡབ་སྲས་གསུམ་ལ་མཆོད་པ་འབུལ། བཀྲ་ཤིས་ངང་པ་ཁྲོ་ཆུང་འདུས་པའི་སྐུ། ལྷ་རྒོད་ཚོགས་པ་འགག་མེད་གྲགས་པའི་གསུང་། གཙང་ཆུ་ཤཱཀྱ་མྱ་ངན་ཁྲེལ་མེད་དང་། ཀུན་གསལ་ཁྲོ་བོའི་ཚོགས་ལ་མཆོད་པ་འབུལ། མ་མཆོག་སྲིད་པའི་རྒྱལ་མོ་དྲི་མ་མེད། སྐྱེ་འཕགས་ཚེ་ནོར་ཡོངས་ཀྱི་རྟེན་བཟང་མ། མཆོག་ཐུན་དངོས་གྲུབ་སྩོལ་བའི་བདག་ཉིད་ཅན། བར་ཆད་དགྲ་བགེགས་སྒྲོལ་བའི་མཐུ་མོ་ཆེ། ཡེ་ཤེས་དཔའ་བོའི་ཞལ་དུ་མཆོད་པ་འབུལ། མཐིང་ནག་དྲི་བཟང་འབར་བའི་དཀྱིལ་འཁོར་ནས། མ་མོ་ཀུན་གྱི་འདོད་པའི་བྲན་རྣམས། བཀྲ་ཤིས་རྟགས་ཀྱི་སྐལ་བཟང་ཁྱེད་ལ། བར་ཆད་བདུད་དང་འཆི་བདག་འཇིགས་ལ། ཁ་རལ་ཉིད་ལ་གཡོ་སྒྱུ་ཅན་གྱི། བྱང་ཆུབ་དཀར་དམར་ཕུད་མཆོད་འདི་བཞེས་ལ། མ་གཡེལ་བསྟན་པའི་བཀའ་སྲོལ་སྲུང་མཛོད་ཅིག། ཀུན་ཏུ་བཟང་པོ་ཧྲཱི་ཤིང་ནང་དུ། གཟུངས་བཟང་རིག་འཛིན་འཆི་མེད་རྫོགས་པའི། གསང་བ་འདུས་པ་སྟག་ལ་སྨན་པ། ཡོངས་སུ་དག་པ་མི་ལུས་ས་ལ། ཡེ་ཤེས་སྙིང་པོ་སྣང་བ་མདོ་ཅན། མི་ཁྲི་བཙན་པོ་ཧ་ར་བཅས་པ། ལྟ་བ་ལས་ཨ་ནི་ཁྲག་དང་སེང་གེ་དཀར་པོ། དར་མ་ཐེག་གི་ཤ་བ་ར་གོ། སྲིད་པ་མཐུ་ཆེན་དཔལ་བེའུ་ཐུགས་སྒྲུབ། དཔལ་བེའུ་ཐུགས་རྗེ་སྟོང་སྦྱང་ཐུགས་རྗེ་ལྔ་པ་ཅན་ལ། ཤ་རི་བོ་ཆེ་ཇི་ཚང་མ་ཆག་སྐྱེ་ཚང་ཁ་པ་ཧྲིལ་པ་ཅན་མི་མི་ས་ཅན་མི། ཁོད་པོ་དྲན་པ་ནམ་མཁའ་ལ་སོགས་རིག་འཛིན་སྤྱོད་པའི་དཔལ་སྲིད་རྣམས་ལ། བརྒྱ་བརྒྱ་ངེས་པའི་མཆོད་པ་འདི་འབུལ་ལོ། ཤིན་ཅང་མ་ཡ་དྲི་ཆུ་པ་མི་དྲི་ཆེ་ཡ་སི་དྲི་ཆུ་ཁུ་བའི་མེ་ཉི་ན་ཉི་འགྲོ་མགོན་ཁུ་བ་འདུ་བ་རྒྱ་བ་ན་བའི་སོགས་ཀྱི། བསོད་ལོ་ན་སོ་ཚེ་དབང་ན་རིང་རྣམ་རྒྱལ་ཀ་ར་མཁས་གྲུབ་རིང་ལོ་ཤེས་རབ་རྒྱལ་མཚན་རིན་ཆེན་རྒྱལ་མཚན་ནམ་མཁའ་ཡེ་ཤེས་ཀུན་བཟང་རྒྱལ་མཚན་རིན་ཆེན་རྒྱལ་མཚན་ཚེ་བཟང་རྒྱལ་མཚན། བསོད་ནམས་ཡེ་ཤེས་བསོད་ནམས་ཡེ་འགྲོ་ཤ་ཚ་ཀྲོང་ཤེས་རབ་འོད་ཟེར་གཡུང་དྲུང་རྒྱལ་མཚན་ཤེས་རབ་བློ་གྲོས་ཤེས་རབ་འོད་ཟེར་གཙུག་ཕུད་འོད་ཟེར་གཡུང་དྲུང་ཚེ་བཟང་རིན་ཆེན་འོད་ཟེར་རིན་ཆེན་ལུས་འདྲ་ཤེས་རབ་བསྟན་འཛིན་ཤེས་རབ་དབང་རྒྱལ་གཡུང་དྲུང་དབང་རྒྱལ་ཕུན་ཚོགས་རྣམ་རྒྱལ་བསོད་ནམས་བློ་གྲོས། ཟླ་བ་རྒྱལ་མཚན་ཉི་མ་བསྟན་འཛིན་བསོད་ནམས་ཕུན་ཚོགས་ཤེས་རབ་ཡོངས་གྲགས་སངས་རྒྱས་བསྟན་འཛིན་བསྟན་འཛིན་ཚུལ་ཁྲིམས་ཕུན་ཚོགས་བློ་གྲོས་རྒྱལ་བ་བློ་གྲོས། བསྟན་པ་བློ་གྲོས་ཉི་མ་དབང་རྒྱལ་ཤེས་རབ་བློ་གྲོས་བསྟན་པའི་ཉི་མ། མཁན་ཆེན་ཟླ་བ་བསྟན་འཛིན་ཚེ་དབང་བསྟན་རྒྱལ་གཡུང་དྲུང་གྲགས་པ་ཉི་མ་རྒྱལ་མཚན་སྨོན་ལམ་རྒྱལ་མཚན་དྲིན་ཅན་རྩ་བའི་བླ་མ་ལ། ཚེ་དྲག་བརྒྱུད་པའི་བླ་མ་རྣམས་ལ་བརྒྱ་བརྒྱ་ངེས་པའི་མཆོད་པ་འདི་འབུལ་ལོ། བདེ་གཤེགས་ཞི་བའི་ལྷ་ཚོགས་ངོ་མཚར་བརྗིད་པའི་ལྷ་ཚོགས། ཚེ་ལ་དབང་གི་ལྷ་ཚོགས་མཐུ་སྟོབས་དྲག་པོའི་ལྷ་ཚོགས། ཡེ་ཤེས་ཁྲོ་ཚོགས་དབང་མེད་མ་ཚོགས་བྱེ་མ་རྒྱལ་གྱི་གཏེར་བདག་དཔལ་འབྱོར་ཕོ་ཉ་གླིང་གི་འཇིག་རྟེན་མི་ཚེ་ལྷ་སྲིན་སྡེ་བརྒྱད། ཡེ་ས་ཞེ་སྡང་རྣམས་ལ་བརྒྱ་བརྒྱ་ངེས་པའི་མཆོད་པ་འདི་འབུལ་ལོ། མཆོད་མཆོད་མཆོད། ལྷ་སྐྱབས་གནས་ཞལ་མཆོད། ལྷ་ཡུལ་མཆོད་གནས་བཞི་གི་ཞལ་མཆོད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 ། སྔོན་ཚེ་སངས་རྒྱས་རིག་འཛིན་སྤྱན་སྔར་བཀའ་བཞི་སྒྲུབ་པ་བརྩིས་པའི་གང་ཟག་ལ་བར་ཆད་སེལ་ཞིང་སྐྱོང་བ་བྱ་ཞེས་པའི་བོན་ཆོས་གཏེར་བདག་གཡས་ཁང་དྲེགས་པའི་ཚུལ་བརྟན་མ་སྨན་མོ་དཔལ་མགོན་སྡེ་བརྒྱད་ཚུལ་ཡང་འདི་གཞི་བདག་གཉན་པོ་འཁོར་བཅས་བརྒྱ་བརྒྱ་ངེས་པའི་མཆོད་པ་འདི་འབུལ་གྱི་བར་ཆད་མེད་ཅིང་བསམ་དོན་འགྲུབ་པར་ཤོག། སྟོང་གསུམ་སྲིད་པའི་འཇིག་རྟེན་ས་ཚུགས་ཡུལ་རི་འདི་དག་ལ་གནས་པའི་ས་བདག་ལ་གཉན་དང་ལྷ་ལ་ས་བདག་བཙོན་ཁང་གི་སྔོན་གྱི་ཐ་ཚད་མ་ཉམས་པ་འདི་ཅན་གྱི་མཆོད་པ་ཞིག་གཡུང་དྲུང་བོན་གྱི་བསྟན་པ་སུ་བཀྲ་ཤིས་བདག་ལ་གདོང་དྲུག་མུ་མཐུད་སྐྱེ་དང་བར་ཆད་དུ་ཆོག་པའི་འཕྲིན་ལས་གྲགས་པ་འདི་བོད་ཀྱི་ལྷ་གི་གཙང་མའི་ལྷ་རིགས་དང་ཞང་ཞུང་ལྷ་རིགས་མདོ་ཁམས་སྟོད་སྨད་ལྷ། རྗེ་ཡི་མགུར་ལྷ་འཇིག་རྟེན་བརྟན་མ་དང་ཡབ་ཀྱི་ཡུལ་ལྷ་གཞི་བདག་གྲྭ་ཚང་གི་སྔོན་གྱི་ཐ་ཚད་མ་ཉམས། འདི་ཅན་གྱི་མཆོད་པ་ཞིག་གཡུང་དྲུང་བོན་གྱི་བསྟན་པ་སུ་བཀྲ་ཤིས་བདག་ལ་གདོང་དྲུག་འདི་མུ་མཐུད་སྐྱེ་དང་བར་ཆད་དུ་ཆོག་པའི་འཕྲིན་ལས་གྲགས། ས་དཀར་ཕྱོགས་བཀྲ་ཤིས་ཡག་ག་བདེ། དོན་འདྲ་ཆེ་ས་བསམ་དོན་དཀར་པོ་དེ་ཆར་བཞིན་དུ་འབབ་ཆུ་བཞིན་དུ་འབབ་པར་ཤོག། ད་ནི་ཐམས་ཅད་ཇ་འཐུང་ཇ་འཐུང་ཇ་ཁུ་དོ། 抖音。